ཐོག་ལ་ཡ་ཁ་ལ་སླེབས་བསྡད་འཇོག་གི་གནས་ཚུལ་ཅིག་ཞུ་གི་ཡིན་ད་ལ། འོ་ལགས་སོ། ནས་ཡང་ས་ཁུལ་ཁང་པའི་ནང་ལོགས་རེད་ཤག་ས་ཁུལ་ཁང་པ་བྱས་ཡང་ཁང་པ་རྙིང་པ་འདྲ་པོ་དེ་འདྲ་ཅིག་ཡིན་པ་འདྲ། ཡིན་དུས་ཙང་ལ་ཡ་ད་ཁོ་གཉིས་བཟའ་ཚང་གཉིས་ཤིག་ཨ་ཅེ་དེ་དང་ཁོ་གཉིས་གཉིས་ལ་ཡ་སྤུ་གུ་ཡང་སྤུ་གུ་བུ་མོ་ཅིག་ཡོད་རེད་ཟེར་ལབ་ཀྱི་འདུག་ག་བུ་མོ་ཅིག་ཡོད་རེད་ཟེར་དུས་ཙང་ལ་ཡ་ཁོ་གཉིས་གཉིས་ཁང་གླ་ཟེར་ཁང་པ་དེ་སུམ་ཐོག་ཅིག་གི་སྒང་ལ་ཡིན། ཁང་པ་ཐོག་ས་སུམ་ཐོག་ཅིག་སྒང་ལ་ཡ། སུམ་ཐོག་མ་རེད་བ། ཉིས་ཐོག་ཅིག་གི་སྒང་ལ། ཐོག་ས་ཉིས་ཐོག་ཅིག་གི་སྒང་ལ་ཡིན། ཕལ་ཆེར་ཁང་པ་དེ་ཡང་སུམ་ཐོག་འདྲ་པོ་ཅིག་ཡོད་པའི་སྐད་ཆ་འདྲ་པོ་བཤད་ཀྱི་འདུག་ཨ་ནི་ཉིས་ཐོག་དེའི་སྒང་ལ་ཡིན། ཉིས་ཐོག་དེའི་སྒང་ལ་ཡིན་དུས་ཙང་ལ་ཡ། སྐབས་དེ་དུས་ཙང་ཉིས་ཐོག་དེའི་སྒང་དེ་ཡ། ཁོང་ཚོ་ཐེམ་པ་ལྔ་ཙམ་དེ་འདྲས་མི་བསྡད་མཁན་འདུག་ས། སྒོ་སྒོ་ཡི་ག་ཡ་རྨོ་ལགས་ཤིག་དང་བུ་མོ་ཞིག་བསྡད་མཁན་འདུག་ས། རྨོ་ལགས་དེ་ལོ་ད་མཐོ་པོ་འདྲ་པོ་ཞིག་རེད་ཤག་ས། དེ་དུས་ཙང་ལ་ཡ་ད་ལྟ་ཁོ་གཉིས་གཉིས་ཁང་གླ་བསྡད་ས་དེའི་ནང་ལོགས་ལ་ཡ་ད། ལོ་གཅིག་ལྷག་ཙམ་ཅིག་འདྲས་བསྡད་པ་ཡིན། བསྡད་དུས་ཙང་ནས་ཡ་གང་ལྟར་གནས་ཚུལ་ནི་གང་ལྟར་ཟླ་བ་གཅིག་མ་འཁོར་གོང་ནས་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་ས། ཁང་པའི་ནང་ལོགས་དེ་འདྲས་ཀྱི་སྣང་བ་དེ་འདྲ་ཅིག་བྱས་བཞག་མེད་ས། སྐབས་དེ་དུས་ཙང་ནས་ཡ་མོ་རང་གི་ཁྱོ་ག་དེ་དུ་བ་ཕྱི་ལོགས་དུ་བ་ད། ལས་ཀ་ཅིག་ག་འདྲས་སེ་བྱུང་ན་ག་འདྲས་སེ་བྱས་བསྡད་མཁན་དེ་འདྲས་ཅིག་ཡིན་པ་འདྲ། ལས་ཀ་ག་རེ་བྱུང་ན་ལས་ག་རེ་བྱས་བསྡད་མཁན་ཅིག་རེད་བ། ཨ་བོ་ཡོད་ན་ཨ་བོ་ཕྱིན། དེ་མིན་གྱི་ཅིག་ཅ་ལག་འབབ་ས་དེ་འདྲས་ད་དེ་འདྲས་ཡིན་ན་དོ་པོ་དབོར་ཡག་འདྲ་པོ་དེ་འདྲས་ཡིན་ན་དེ་འདྲས་ལས་ཀ་དེ་འདྲས་བྱས་བསྡད་མཁན་དེ་འདྲས་ཡིན་པ་འདྲ། ཨ་ནི་ཨ་ཅེ་དེ་ཨ་ནི་ཁང་པའི་ནང་ལོགས་ལ་ཡ་སྤུ་གུ་རོགས་ཤིག་ཉར་བྱས་འདྲས་བསྡད་བསྡད། དེ་ནས་ཡིན་ན་ལས་བུད་མེད་དེ་ཆོས་ལ་དགའ་པོ་ཞེ་པོ་ཡོད་རེད། དགའ་པོ་ལབ་དགོས་ད་དད་པ་ཆེན་པོ་ལབ་དགོས་རེད་བ། མོ་རང་གི་ཨ་ཅེ་དེ་ཨ་ནི་ཅིག་ཁང་པའི་ནང་ལོགས་ལ་ཡ་ད་ལྟ་མ་ཎི་ཅིག་ལག་པས་བསྐོར་ཡ་ཞིག་མེད་པའི་སྒང་བཙུགས་བཞག་བྱས་ལ་ཡ་ཐག་པ་འཐེན་བྱས་བསྐོར་ཡ་དེ་འདྲས་ཀྱི་མ་ཎི་དེ་འདྲས་གསུམ་ཡོད། དེ་དུས་ཙམ་ལ་ཡ་ཁོ་གཉིས་ཀྱི་དེ་ཁང་གླ་ལེན་སའི་ཁང་པའི་ནང་ལོགས་ལ་ཡ། དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་ཁང་པ་དེ་ནང་ཁང་གླ་ལེན། ཨ་ནི་ཉི་མ་ཟེར་ཡང་གལ་ཞེ་པོ་དེ་འདྲས་ཅིག་མེད་པ་འདྲ། ཅིག་ཉི་མའི་དཀྱིལ་ལ་གློག་སྤར་དགོས་དེ་འདྲས་ད་མེད་པ་འདྲ། ཐང་དཀར་པོ་ཞུས་པ་འདྲ་དུས་ཡང་ཉི་མ་ད་འདྲས་སེ་གལ་མེད་དེ་འདྲས་རེད་ཤག་གྲི་གུག་རེ་ཞུ་དུས་ཚོད་ཁ་ལོ་མགྱོགས་འདྲ་པོ་ཞིག་ཡིན་པ་འདྲ་ཁང་པ་དེ། ཨ་ནི་འདུག་ཟེར་དུས་ཙམ་ལ་ཡ་ད་ནི། ཨ་ཅེ་དེ་མེ་ཏོག་ལ་དགའ་པོ་ཞེ་པོ་ཡོད་རེད་ས། མོ་རང་གི་ཨ་ཅེ་དེ་མེ་ཏོག་ལ་དགའ་པོ་ཞེ་པོ་བྱས་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད། ཁོ་གཉིས་གཉིས་ཁང་པ་དེ་ནང་ལ་ཡ་ལོ་གཅིག་ལྷག་ཙམ་ཅིག་འདྲས་འདྲ་པོ་ཞིག་བསྡད་པ་ཡིན་ས། གང་ལྟར་གནས་ཚུལ་ཆུང་ངུ་ཆུང་ངུ་འདྲ་པོ་དེ་འདྲས་ད་དེ་འདྲས་ཅིག་ཏག་ཏིག་ཏིག་ཏིག་བྱེད་མཁན་འདྲ་པོ་དེ་འདྲས་མང་པོ་ཞིག་འདུག་དུས་ད་ད་གའི་ནང་ལ་ཡ་གྲོང་པ་གཡས་གཡོན་མང་པོ་ཡོད་རེད་པ། དེ་འདྲས་ལ་འདྲ་པོ་ཞིག་མིན་འགྲོ་བསམ་བྱས་ཏེ་གཞན་དག་གི་སྣང་བ་དེ་འདྲས་ཅིག་རྐང་ཅིག་བཞག་མེད་ས། ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་དགོང་དག་ཅིག་མོ་རང་ཁྱོ་ག་དེ་འདུག་ག་མཚམས་མཚམས་ལ་ཡ་ཨ་ནི་ཆང་རག་དེ་འདྲས་ལེ་ལེ་བཏུང་གི་ཡོད་པ་འདྲ། ཆང་རག་འདྲས་ལེ་ལེ་བཏུང་ན་ལས་ལོག་ཡ་བྱས་ན་ནི་ཆུ་ཚོད་10པའི་ཁ་ཐུག་ལ་ལོག་ཡོང་གི་ཡོད་རེད་ས། ཁོང་ཚོའི་རྒྱལ་སྒོ་དེ་རྒྱག་གི་ཡོད་རེད་ས། ཆུ་ཚོད་10དང་ཕྱེད་ཀ་ཙམ་ཅིག་ལ་རྒྱལ་སྒོ་དེ་རྒྱག་གི་ཡོད་རེད། 10པ་ཏག་ཏག་ནང་ལ་སླེབས་པ་ལོག་ཡོང་གི་ཡོད་རེད་ས། འདུག་ཟེར་དུས་ཙམ་ལ་ཡ་དེ་ནས་ཅིག་སྐབས་དེ་དུས་ཙམ་ནས་ད་སྒོ་ར་འདི་སྒོ་དེ་ཆུ་ཚོད་10དང་ཕྱེད་ཀ་ཙམ་འདི་ལ་བརྒྱབ་དུས་ཙམ་ཆུ་ཚོད་10པ་ཁྱོ་ག་དེ་ནང་སླེབས་ཀྱི་ཡོད་རེད་པ། དེ་ནས་གང་ལྟར་མོ་དེ་ཅིག་དུས་རྒྱུན་ཡར་མར་འགྲོ་དུས་ཙམ་ལ་ཡ་ཉི་མ་འདྲ་པོ་དེ་བསྡད་བྱས་སྐད་ཆ་འདྲ་པོ་བཤད་བྱས་ལ་ཡ་ཨ་ནི་ཅིག་མོ་དེ་གིས་ད་ད་ལྟ་ཨ་ཅེ་དེ་ཡ་ཁང་པ་དེ་ནང་ལ་ཡ་གཉིད་ཡག་པོ་ཁུག་གི་འདུག་གས་བྱས་བྱས་སྐད་ཆ་དེ་རྟག་པར་ཞིག་འདྲ་པོ་དྲིས་ཀྱི་ཟེར་བ། ཨ་ཅེ་དེ་འོང་ཁང་པ་དེ་ནང་གཉིད་ཡག་པོ་ཁུག་གི་གཉིད་སྐྱིད་པོ་ཅིག་ཁུག་གི་བྱས་བྱས་ཨ་འདྲས་འདྲ་པོ་ལབ་ཀྱི་ཡོད་པ་འདྲ། ད་གཉིད་སྐྱིད་པོ་ཁུག་གི་ཡོད་ན་མེད་ན་ཧ་སུ་གོ་གི་མ་རེད་པ། དེ་ཅིག་ད་ཨ་ཅེ་དེ་སྐད་ཆ་མོ་ལ་དེ་འོ་དེ་འདྲས་འདྲ་པོ་དྲིས་ཀྱི་ཡོད་པ་འདྲ། ད་མོ་དེ་སྤྱིར་བཏང་དེའི་རྒྱུད་ལ་རྒྱུས་ཡོད་འདྲ་པོ་ཅིག་ཡིན་པ་འདྲ་འདུག་ག་ཨ་ནི་ཅིག་གང་ལྟར་དགོང་དག་ཅིག་ག་རེ་ཟེར་ན་ཨ་ནི་ཅིག་ད་ཁྱོ་ག་དེ་ར་འདྲ་པོ་ཞིག་བི་ཙི་འདྲ་པོ་ཟེར་ཆུ་ཚོད་10པ་ཙམ་ལ་ཡ་ནང་སླེབས་པ་འདྲ། སླེབས་དུས་ཙམ་ད་ཨ་ཅེ་དེ་ཉལ་ས་འདྲ་པོ་བཟོས་འདྲས་བཞག་བཞག་གི་ཡོད་པ་འདྲ་འདུག་ག་བཞག་དུས་ཙམ་ལ་ཡ་ད་ཁྱོ་ག་དེ་ཅིག་ད་མོ་རང་ད་ཡེ་འདྲ་པོ་ཅིག་ཁོང་དེ་དུས་ཙམ་ལ་ཡ་དུ་བ་གཞན་དག་ཅིག་གི་བདེ་སྲུང་བ་དེ་འདྲ་ལ་ལས་ཀ་འགྲོ་གི་ཡོད་པ་འདྲ། ཉི་མའི་དཀྱིལ་ལ་ཕྱིན་དགོང་དག་ཚུར་སོ་སོའི་ནང་ལོག་ཡ་དེ་འདྲས་ཅིག་གི་ད་བང་བ་ལབ་དགོས་རེད་པ། དེ་འདྲས་ཀྱི་ལས་ཀ་ཅིག་འགྲོ་མི་འགྲོ་ད་ཡེ་འདྲ་པོ་ཅིག་ཁོང་ཡ་ཡོད་རེད་ལབ་ཀྱི་འདུག་ཨ་ནི་ཅིག་དགོང་དག་ད་གནམ་གཤིས་གྲང་མོ་ར་ཞིག་མིན་འགྲོ་དེ་འདྲས་ཅིག་ད་དགུན་ཁའི་དུས་ཚོད་རེ་ཞིག་ལ་ཡིན་པ་འདྲ། ཨ་ནི་ཅིག་ད་ཆུ་ཚོད་10པ་ཙམ་ལ་ཡ་སླེབས་སོང་ཟེར། ནང་ལ་ཡ་སླེབས་དུས་ཙམ་ལ་ཡ་ཨ་ནི་ར་ར་ཞིག་སླེབས་ཟེར་ཡོད་པ་འདྲ། དེ་ནི་ད་ཡེ་རེད་དེ་ཁོང་ཉལ་ས་བཟོས་ཤིང་འཇོག་གང་ད་ཡེ་རེད་དེ་གཡོག་གོས་ལོག་དེ་ཕུད་མར་ཉལ་སོང་ཟེར། ཉལ་དུས་ཙམ་ལ་ཡ་དེ་འདྲས་ཅིག་ལ་ཡ་ད་དགོང་དག་མཚན་ནག་གུང་ལ་ཨ་ཅེ་དེ་ཅི་ཧ་གོ་མ་བྱུང་ཟེར། མཚན་གྱི་ཆུ་ཚོད་ཅིག་མཚན་སུ་ད་ཐོ་རངས་ཀྱི་ལབ་དགོས་རེད་པ། ཆུ་ཚོད་5པ་ཙམ་ཅིག་ལ་ཡ་འོག་ནས་སྒོ་རའི་འོག་ནས་ཙུག་ཀྲང་གིས་སྐད་བཏང་གི་འདུག་ཟེར། མོ་རང་ལ་ཡ་མིང་བོས་བྱས་སྐད་བཏང་དུས་ཙམ་ལ་ཡ་མོ་རང་གིས་མོ་རང་ཅོ་དེ་སྐད་བཏང་པ་ཡིན་ཟེར། སྐད་བཏང་དུས་ཙམ་ལ་ཡ་ཨ་ནི་ཅོ་གིས་ཨ་ཟེར་བྱས་ལབ་ཀྱི་མི་འདུག་ཟེར། དེ་འདྲ་ཅིག་ལ་ཡ་མོ་རང་གིས་གློ་བུར་བྱས་ཡ་ཙོག་ཙོག་བསྡད་དུས་ཅོ་གི་ཉལ་ས་སྟོང་པ་རེད་ཤག་ཟེར། ཉལ་ས་ཅིག་འབུ་ཤུགས་ནས་དོན་པ་ནང་བཞིན་འདྲ་པོ་ཞིག་ཐོན། སྒང་ནས་ད་ཡེ་དེ་གོན་དེ་འདྲ་ཅིག་ཕྱིན་ཤག་ཟེར། ཨ་ནི་གོས་ཐུང་དང་སྟོད་ཐུང་དེ་གྱད་དེ་གོན་ཕྱིན་ཤག་ཟེར། ཨ་ནི་མོ་རང་གིས་དེ་གྱད་གོན་བྱས་ཕྱིན་པ་དེ་འདྲ་ཅིག་ཅེས་ཧ་གོ་མ་བྱུང་ཟེར། དེ་འདྲ་ཅིག་ལ་ཙུག་ཀྲང་སྐད་བཏང་གི་ཟེར་ལའོ་བྱས་བྱས་ལ་ཡ་སྐད་བཏང་དུས་ཙམ་ལ་ཡ་རང་གི་ཅོ་དེ་ར་ཟེར་བྱས་མདང་དགོང་དེ་ཉལ་ཡོད་པ་འདྲ་བྱས་བྱས་མི་རྒྱུ་ཁོ་ཚོའི་སྒོ་རའི་དེ་དེ་ཡ་སྐབས་དེ་དུས་ཙམ་ལ་ཡ་ལྕགས་ཤོག་ཁང་པ་ཆུང་ཆུང་རེ་ཅིག་ཡོད་པ་འདྲ། འོ་དེའི་ནང་ལ་ཉལ་བསྡད་ཤག་ཟེར་བ། འོ་ཙི་ཡིན་གྱི་མ་རེད་བྱས་བྱས་ལ་ཡ་ད་འགུག་བསྡད་ཉལ་བ་རེད། མི་གས་ག་འདྲས་ཕྱིན་བྱས་བྱས་འོ་ད་རང་གི་ཅོག་དེ་ད་ཡི་གོང་ཆ་དེ་ལྕགས་ཤོག་ཁང་པ་དེ་ན་ཉལ་བྱས་ར་སི་མ་འགྲོ་ད་འགུག་འདྲས་འདྲ་པོ་ཞིག་ལེགས་པོ་ཟེར་བ། ལེགས་སོ་ལེགས་སོ་ལབ་བྱས་ལ་ཡ་འདྲས་ལབ་དུས་ཙམ་ལ་ཡ་ཨ་ནི་ཚུར་མི་གི་ཙུག་ཀྲང་གིས་སྐད་བཏང་ས་ཅོག་དེ་ལྕགས་ཤོག་བརྡུངས་བྱས་སྐད་བཏང་དུས་ཨ་ལངས་བྱས་ལ་ཡ་མི་ནས་སྦར་ཁ་འཐེན་བྱས་འཛེགས་ཡོང་གི་ས། འོ་ཙི་རང་ད་གང་ག་ཅིག་ཡོད་དེ་ནང་ལ་ཉལ་གི་ཉལ་གི་མོ་བ་ག་འདྲས་ཕྱིན་པར་བྱས་འདྲ་རབ་ལབ་དུས་ཙང་ངས་ཧ་ཆེ་ཁོམ་མ་བྱུང་ཟིག་ས། མི་གས་ག་འདྲས་ཕྱིན་ན་ངས་ཧ་གོ་མ་བྱུང་ཟིག་ང་སྦྱིན་པ་བཏང་ག་ནས་ཕྱིན་མེད་ལ་ཁ་སྐད་ལ་ཕྱིན་མེད། ཨ་ནི་ད་ཡིག་ད་དུ་ཚོ་གང་ག་ཁོང་མི་གི་ན་ཉལ་ཟིག་ཨ་ནི་ཅོག་དེ་འོ་དེའི་དགོང་དག་དེ་ཡ་དུས་ཚོད་ག་དུས་ཉལ་ག་ཕྱིན་ན་མི་གས་ཁང་པའི་ནང་ལོགས་ནས་དོན་བྱས་མི་གས་ལྕགས་ཤོག་ཁང་པ་སྒོ་རའི་ཐིག་གི་ཨ་ནི་ལྕགས་ཤོག་ཁང་པ་དེ་ནང་ལ་ཉལ་བསྡད་ཤག་ད་དངོས་གནས་དྲང་གནས་ཀྱི་ཅིག་དེ་ཡང་ཁོ་གཉིས་གཉིས་ཀྱི་དོགས་པ་དེ་འདྲ་ད་དེ་འདྲ་ཅིག་གལ་ཆེ་མི་འདུག་ཁོ་གཉིས་གཉིས་ཁང་པ་དེ་ནང་ལོ་གཅིག་ལྷག་བསྡད་ཚར་བ་དོགས་པ་ད་དེ་འདྲ་འདྲ་བོ་ཅིག་གལ་ཆེ་མི་འདུག་དེ་ནས་དགོང་དག་ཅིག་ད་ཁོ་གཉིས་གཉིས་ད་ཉལ་བསྡད་རེད་བ། ཉལ་བསྡད་ཙང་དེ་ནས་ཅིག་ཅོག་དེ་ད་ཆང་རག་བཏུང་རྒྱུ་ཨ་ཡི་ཆང་རག་མ་བཏུང་རང་ཁྲུས་འགྲོ་གི་ན་ཅིག་བྱེད་ཀྱི་ཡོད་བྱས་དེ་འདྲ་ལབ་ལབ་འདྲ། འདྲ་འདྲ་བོ་ལབ་དུས་ཙང་ཡ་དེ་ནས་ཅོག་དེ་གི་ལས་ཆང་རག་འོང་བྱས་བྱས་ཁ་ལ་རབ་ཞིག་ཉན་པོ་ར་བྱས་བྱས་ཆང་རག་དེ་འདྲ་བཏུང་ཚོད་རབ་ཞིག་རྒྱག་གི་ས། རྟག་པར་རེ་ཞིག་ད་ར་བཟི་བྱས་འདྲ་འདྲ་བོ་ལོག་གི་མ་རེད་ས། དེ་ནས་དགོང་དག་ཅིག་ད་ཁོ་རང་གཉིས་སྙིང་ག་ལོ་ར་བཟི་མེད་ས། དེ་དགོང་དག་དེ་ཅོག་ཆུ་ཚོད་9་པ་ཙམ་ལ་ཡ་ནང་སླེབས་སོང་རེད་བ། 9་པ་ཙམ་ལ་སླེབས་སོང་། དེ་ནས་ཁོ་རང་གཉིས་ཐུག་པ་རེ་ཞིག་བསྐོལ་རེད་བ། ཐུག་པ་རེ་ཞིག་བསྐོལ་བྱས་ཐུག་པ་རེ་ཞིག་བཏུང་སྤུ་གུ་དེ་ལས་ཆུང་ཆུང་རེ་ཞིམ་པོ་འདྲ་ལྟོ་རེ་ཞིག་དེ་དེ་འདྲ་བྱས་བྱས་ད་ཁོ་གཉིས་གཉིས་ཉལ་བ་ཡིན་ས། ཨ་ནི་ཁང་པའི་ནང་ལོགས་ལ་ཡ་ཅིག་ཤ་སྐམ་གང་དང་དུ་བ་མེ་ཏོག་དེ་འདྲ་བཞག་ཡོད་འདྲ། མེ་ཏོག་ཁོག་མ་རེ་འདྲ་བཞག་ཞུ་དུས་ཙམ་ཡ་ནུས་ཉལ་བསྡད་དུས་ཙམ་ཡ་ཐོབ་རྒྱག་ག་རྒྱ་ལ་ཡ་ཙོག་ཤོག་ཟེར་ལབ་ཟེར་བ། དེ་འདྲས་ཅིག་ལ་ཡ་ག་རེ་ན་ཟེར་རྐུ་མ་རེ་ཅིག་མི་འགྲོ་བསམ་ཅོག་དེ་ལམ་རྐྱང་མགྱོགས་པོ་མགྱོགས་པོ་ཡར་ལངས་བྱས་ལ་ཡ་གློག་སྤར་སོང་ར་ནི་ཆབ་ཁང་སྒང་གི་མེ་ཏོག་ཁོག་མ་ཅིག་གཡུག་བཞག་ས་འོ་དེ། འོ་དེ་གཡུག་བཞག་དུས་ཙམ་ལ་འོ་དེ་མེ་ཏོག་བཅག་བཞག་ཟེར་དུས་ཞི་མི་སླེབས་རེད་ལེགས་པོ་ཟེར་བ། ཞི་མི་སྐོར་རྐང་གཅིག་མི་འདུག་ས་དེ་གཡས་གཡོན་ལ་ཡ། ཞི་མི་མི་འདུག་འདྲ་བོ་ཞིག་ལབ་དུས་ཙམ་ལ་ཡ་དེ་འདྲས་ཅིག་ལ་ཡ་ད། སྐབས་དེ་དུས་ཙམ་ལ་ཡ་ཨ་ནི་དེ་བྱས་སོང་ཟེར་ག་རེ་ཟེར་ན། ད་མེ་ཏོག་ཁོག་མ་དེ་སར་དེ་ཡ་ཆབ་ཆབ་འདྲ་བོ་བྱས། དེ་ནས་ཁོག་མ་ཅིག་མེ་ཏོག་དེ་ད་བཅག་བཞག་གྱུར་བ་དེ་ཡི་ཅིག་ཟུར་འདྲ་བོ་ཅིག་ལ་བླུགས་བྱས་ས་དེ་ག་དེ་ཡ་ཆབ་ཆབ་དེ་ཁོག་མའི་ཟུར་འདྲ་བོ་ཅིག་ལ་བླུགས་བྱས་ཕྱགས་མ་བརྒྱབ་མེད་ཟེར། དེ་དགོང་དག་དེ་ཨ་ནི་འདྲ་འདྲ་བོ་བྱས་བྱས་མར་ཉལ་བསྡད་པ་ཡིན་ས། མར་ཉལ་དུས་ཙམ་དེ་འདྲ་ཅིག་ལ་ཡ་ཡང་ཏག་ཏག་ཟེར་བྱས་ཡང་སྐད་ཅིག་བརྒྱབ་ས། མར་ཉལ་གང་འཚམ་ཅིག་ལ་ན་གཉིད་སིམ་མ་སིམ་པ་འདྲ་བོ་ཅིག་ལ་ཡ་སྐད་ཅིག་བརྒྱབ་ས། ཡང་གློག་སྤར་བྱས་ཅིག་དེ་དུས་ཙམ་ལ་ཡ་མ་ཎི་ཐག་པ་འཐེན་ཡ་བྱོར་བ་ཐག་པ་འཐེན་བྱས་ཕ་གིར་བཙུགས་བྱས། དེ་དུས་ཙམ་ལ་ཡ་མ་ཎི་ཐག་པ་འཐེན་ཡ་དེ་འདྲ་ཅིག་རིག་བཞག་བཞག་ས། ད་ཅིག་ག་རེ་ཡིན་ན་ད་མ་ཎི་ད་རིག་ཅིག་མེ་ཏོག་ཁོག་མ་ཙ་གཡུག་ཅིག་འདྲ་འདྲ་བོ་བྱེད་ཀྱི་ཟེར་བྱས་ཨེ་འདྲ་འདྲ་བོ་ལབ་ནས་དེ་ནས་ཅིག་ཅོག་དེ་ཨ་ནི། དེ་ལབ་འདུག་ག་ག་རེ་ཟེར་ན་ད་ག་རེ་ཞི་མི་ནི་ད་ཙི་ཙི་དེ་འདྲ་བཅས་ཡོད་མ་དེ་ཚོ་ག་འདྲས་རིག་གོ་རེད། མ་ཎི་ཟེར་ན་རང་ག་ཡག་པོ་བཞག་མེད་མ་རོ་བྱས་བྱས་འདྲ་འདྲ་བོ་ལབ་དེ་ཡར་ལངས་བྱས་མར་ཉལ་བསྡད་མི་ས། ཉལ་བསྡད་དུས་ཙམ་ལ་ཡང་ཡང་ནི་ཅིག་རྨོ་དེ་དུས་རྒྱུན་རྟག་པར་ཞིག་ད་མོ་རང་བུད་མེད་དེ་སྐྱེ་དམན་དེ་ཉི་མ་བསྡད་དུས་ཙམ་ལ་ཡང་ཐོས་དགོས་གྲོང་པ་ཐོས་དགོས་རྨོ་ལགས་བུ་མོ་གཅིག་ཡིན་ཆོག་ཞུ་བ་དེ་རྨོ་ལགས་དེ་ཅིག་ཉི་མ་དེ་བསྡད་བྱས་ལ་ཡང་གཉིད་ཡག་པོ་ཁུག་གི་འདུག་པས་སྐད་ཆ་དེ་རྟག་པར་ཞེ་པོ་དྲིས་ཀྱི་ཟེར་བ་རྨོ་གིས་ག་རེ་བྱེད་ཤེས་ཀྱི་ཡོད་ན་ཨ་ནི་ཅིག་ད་དེ་ལབ་འདུག་ག་དེའི་དགོང་དག་དེ་ད་འདི་ཤག་གཉིད་ཡག་པོ་ཁུག་འདུག་གས། ང་ནི་གཉིད་ཡག་པོ་ཞེ་པོ་ཁུག་གི་མི་འདུག་ཅེས་མོ་དེ་འདྲ་ལབ་གི་ས། ཨ་ནི་ཅིག་ད་མོ་གང་ཞིག་མདང་དགོང་དགོང་དག་ཐོབ་རྒྱག་ག་རྒྱ་ཆ་གང་ག་ནས་མ་མེ་ཏོག་ཁོག་མ་གཡུག་སོང་། ཁ་སང་དགོང་དག་ནི་ཅོ་མི་གི་འོག་གི་ལྕགས་ཤོག་ཁང་པ་མིག་ན་ཉལ་བསྡད་ཤག་ག་རེ་ཡིན་ན་འདི་ང་ཧ་གོ་མ་སོང་། ཅོ་དགོང་དག་དེ་སླེབས་བྱས་ནང་ལ་ཉལ་སོང་། དེ་ནས་མི་གའི་ལྕགས་ཤོག་ཁང་པ་ནང་ཉལ་བསྡད་ཤག་ཞེས་ཙུག་ཀྲང་གིས་ཆུ་ཚོད་5་པ་ཙམ་དེ་བ་སྐད་བཏང་ཡོང་གི་འདུག་ཨ་ནི་ཅོ་མི་གའི་ཉལ་བསྡད་ཤག་གོས་ལོག་ནི་གང་ག་གོན་བསྡད་ཤག་དེ་ཅིག་དགོང་དག་མར་ཉལ་དུས་ཙམ་གོས་ལོག་ཕུད་གང་ག་བྱས་བྱས་ཉལ་སོང་བ། དེ་ནས་ཅིག་ད་མདང་དགོང་དུ་བ་ཅིག་མེ་ཏོག་ཁོག་མ་དེ་ཚོ་ལས་ཆང་ག་ན་མར་གཡུག་ཨ་ནི་ཅིག་ད་མ་ཎི་དེ་ཚོ་ལས་ཅིག་རིལ་འདྲ་འདྲ་བོ་ཅིག་བྱེད་ཀྱི་ལབ་འདུག་བ་མོ་དེ། འོ་བྱས་ཙང་ག་མདང་དགོང་བདག་སྒྲ་དེ་འདྲ་འདྲ་བོ་ཞེ་པོ་བྱས་སོང་། ཁྱེད་རང་གཉིས་ཁང་པའི་ནང་ལོགས་དེ་འདྲས་བྱས་མི་རུ་བ། ད་དེ་ཚོ་གཟབ་གཟབ་འདྲ་བོ་ཅིག་བྱེད་དགོས་རེད་འདུག་བ། ཅིག་ད་སྡུག་ཐག་འདྲ་བོ་ཅིག་མེད་འགྲོ། ཅིག་ཅིག་མོ་གིས་དོགས་པ་གནང་ཡ་སྐད་ཆ་སོགས་བཤད་ཤག་ཁོ་གཉིས་དེ་ཨ་ཅག་དེ་ཡ། ཨ་ནི་ལེས་ལེས་མོ་ལ་ད་གང་ཞིག་དེ་ཚོ་སྡུག་པོ་རེད་ད་གས་ཨ་ཡིན་ཅིག་ཅིག་ཕར་ལན་འདིར་བརྒྱབ་འདུག་བ། འདི་བརྒྱབ་དུས་ཙང་ནས་ཡ་དེ་ནས་དགོང་མོ་གཉིས་གསུམ་འདྲ་བོ་ཕྱིན་དུས་ཙང་ནས་ཡ། ཨ་ནི་ཁོ་གཉིས་ཀྱི་སྒེའུ་ཁུང་གི་འོག་དེ་ནས་སྤུ་གུ་ཆུང་ཆུང་ཅིག་གིས་ཞེ་པོ་ཅིག་ངུ་གི་ཟེར་བ། སྤུ་གུ་ཆུང་ཆུང་ཅིག་གིས་ཞེ་པོ་ཅིག་ངུ་བསྡད་ཀྱི་འདུག་ངུ་དུས་ཙང་ནས་ཡ་དེ་ནས་ཡ་ཅིག་ད་ད་གའི་གཡས་གཡོན་གྲོང་པ་གཡས་གཡོན་དུ་ཅིག་སྤུ་གུ་ཆུང་ཆུང་ཡོད་བསྡད་པ་འདྲ་ཅི་ཡང་ཡོད་མ་རེད་ཟེར། ཁོ་རང་ཚོ་ཅིག་ཐོག་ས་གཉིས་པའི་སྒང་གི་དེ་ག་ལ་ཡ་སྤུ་གུ་ཆུང་ཆུང་ཡོད་བསྡད་པ་འདྲ་ཅི་ཡང་ཡོད་མ་རེད་ཟེར། སྒེའུ་ཁུང་འོག་དེ་ནས་ངུ་གི་ཟེར་བ། ཨ་ནི་ངུ་དུས་ཙང་ནས་ཡ་ཨ་ནི་ཨ་ཅེ་དེ་གིས་ཅོ་ཅོ་ལོངས་དང་སྤུ་གུ་ཅིག་ངུ་གི་བྱས་བྱས་ཨ་འདྲས་ལབ་དུས་ཞེ་པོ་ཅིག་ངུ་གི། སྤུ་གུ་དཔེ་རྒྱལ་རེ་ཞིག་འགྲོ་གི་ག་རེ་ན་བྱས་བྱས་བསྡད་དུས་ཙང་ཅོ་མར་དོང་བྱས་བསྡད་དུས་ཙང་ནས་ངུ་གི་མི་འདུག་ཟེར་ཅི། འཇམ་དེ་རེད་བསྡད་ཀྱི་ཟེར་བ། ཨ་ནི་དེ་འདྲས་ཅིག་ལ་ཡ་ད་ཅོ་ཡར་ཡོང་། ཇོ་ཡར་ཡོང་བྱས་ལ་ཡ་ཨ་ནི་ཡི་གེ་གས་མི་འདུག་ལབ་འདུག་ག་མི་གའི་ནང་ལ་ངུ་མཁན་དང་ཨ་འདྲས་འདྲ་པོ་ཅིག་གས་མི་འདུག་འདྲ་པོ་ལབ་དུས་ཙམ་ལ་ཡ་ཨ་ནི་གང་ཞིག་སྤུ་གུ་ཞེ་པོ་ཅིག་ངུ་གི་ཟེར་ནི་ཇོ་དེ་ཡི་ངས་རེད་གོ་ཅིག་སུ་སྤུ་གུ་ངུས་པ་ད་གིན་ནས་ངུས་སུ་ཅིག་གོ་ཅིག་དུས་གས་མི་འདུག་འདྲ་པོ་ཞིག་ལབ་འདུག་ག་དེ་འདྲས་ཅིག་ལ་ཡ་ད་ཁོ་གཉིས་གཉིས་གཅིག་པོ་རེད་མི་འདུག་ག་མི་གའི་འོག་གི་ཡིད་ལུགས་ཐུབ་པ་ལས། དེ་གནོད་པ་འདྲ་པོ་ཞེ་པོ་ཡོང་བསྡད་ཀྱི་འདུག་གནས་ཚུལ་ཞེ་པོ་མཐོང་བྱས་ཁོ་ཚོའི་ནང་ལོགས་དུ་བ་གནོད་པ་དེ་འདྲ་ཅིག་ཞེ་པོ་བྱུང་བྱུང་བྱས་ད་ཕར་ཚུར་ལབ་རེས་བྱས་བརྩིས་མི་འདུག་ཁོ་གཉིས་དང་གཅིག་པའི་བཟོ་བྱས་ཤག་བྱས་བྱས་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་ཅིག་དེ་ན་ལ་ཡ་ཞེད་སྣང་ཚ་པོ་འདྲ་པོ་བྱས་བྱས་དེ་ནས་རྨོ་དེ་གིས་ཉི་མ་གཅིག་འདྲས་ལབ་ཀྱི་ཟེར་བ་ད་ག་རེ་ཟེར་ན། དེ་ནང་ལ་ཡ། ཁྱེད་རང་གཉིས་བསྡད་ས་དེ་ནང་ལོགས་ལ་ཡ་བཟའ་ཚང་གཉིས་གྲོངས་པ་རེད། ཁོ་གཉིས་གཉིས་ཀ་ལ་དགོང་དག་ག་འདྲས་སེ་གྲོངས་ཡོད་ན་ད་ག་འདྲ་གཉིས་ཆར་ལ་སྡེབ་ལ་ཉལ་སའི་ནང་ལ་ཡ་གྲོངས་པ་རེད། དེ་གྲོངས་རྗེས་ལ་དེ་དུས་ཙམ་ལ་ཡ་སྤུ་གུ། བུད་མེད་དེ་སྤུ་གུ་དམར་འབྱར་རེད་ཤག་ཨ་ནི་སྤུ་གུ་ལས་མཚན་གང་ངུས་བསྡད་རྗེས་གཞུག་གུ་སང་ཉིན་ཞོགས་ཀས་དུ་བ་སྤུ་གུ་ལས་ཨ་ནི་ཅིག་ད་དབུགས་བཏང་ཡག་རེད་ཞེ་པོ་དེ་འདྲ་ཞིག་མེད་བྱས་ངུ་ཡག་མང་དྲགས་རྒས་པའི་བཟོ་བྱས་བྱས་ལ་ཡ་སྨན་ཁང་བསྐྱལ་བྱས་སྤུ་གུ་དེ་ལས་སྐྱོབ་ཐུབ་ཡོད་མ་རེད། བཟའ་ཚང་གཉིས་དེ་ག་འདྲས་ཤི་ཡོད་མེད་དང་ཅིག་མི་བསད་ཡོད་མེད་དེ་འདྲ་ཞིག་རྩད་གཅོད་དེ་འདྲ་ཅིག་བྱེད་ཐུབ་མ་སོང་། ཨེ་འདྲས་འདྲ་པོ་ལབ་ནས་ད་དེ་ཞེད་སྣང་འདྲ་པོ་ཅིག་བསྐུར་བ་ཨ་ནི་བསྡད་ཉོ་ཡག་དེ་འདྲ་ཅིག་མི་འདུག་ས་དེ་ནང་ལོགས་ལ་ཡ་ཨ་ནི་བསྡད་ཉོ་ཡག་མེད་བྱས་བྱས་ད་ག་རེ་བྱས་ན་ལས་ཡག་པོ་མི་འདུག་ས་ད་དེ་ནང་ལ་གནས་ཚུལ་འདྲ་པོ་ཅིག་ཆེན་པོ་ཅིག་ཡོད་པ་འདྲ་བྱས་བྱས་དེ་འདྲས་འདྲ་པོ་ལབ་ནས་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་དེ་ནས་ག་ལོས་ག་ལོས་བྱས་བྱས་ཨ་ནི་བཙུགས་གྲངས་དང་དེ་ཚོ་ཕར་ཚུར་ལབ་ནས་ད་བཙུགས་གྲངས་ནས་མི་ཕྱོགས་བསྡུས་ལབ་འདུག་བ་གོ་རེ་དེ་ནང་ལོགས་ནས་ཅིག་དགོང་དག་ཉལ་བཅུག་གི་མི་འདུག་ཟེར། འདྲ་མ་འདྲ་གནས་ཚུལ་དེ་འདྲ་ཐོན་གྱི་འདུག་བྱས་བྱས་དེ་ནི་ལབ་དུས་ཙང་ད་བཙུགས་གྲངས་ཀས་ཨ་ནི་ཡེ་ཅིག་ད་ཅིག་ག་རེ་ཟེར་ན་དེའི་སྒོ་རའི་ནང་ལོགས་ད་དངུལ་བསྡུས་བྱས། ཨ་ནི་ཅིག་དུ་བ་ཅིག་ད་སྦྱིན་སྲེག་སྤྲད་ཡག་ད་ཅིག་ཁོང་ཚོ་སྤྱི་སྒྲོམ་བྱེད་ཡག་གི་ཆོས་འདྲ་པོ་བྱེད་ཡག་གི་དེ་འདྲས་འདྲ་ཅིག་གི་ད་འཆར་གཞི་འདྲ་པོ་ཞིག་གླེང་པ་འདྲ། ཨ་ནི་སྐབས་དེ་དུས་ཙང་ལ་ཡ་ད་སྦྱིན་སྲེག་སྤྲད་ཡག་ད་དེ་འདྲས་འདྲ་པོ་ཅིག་བྱེད་རྒྱུ་བྱས་བྱས་ལ་ཡ་སྐབས་དེ་དུས་ད་ཁོ་གཉིས་གཉིས། བསྡད་སའི་ཁང་པ་དེ་ནང་ལ་ད་བཟའ་ཚང་གཉིས་གྲོངས་སྤུ་གུ་གཅིག་གྲོངས་པ་རེད་བ། ད་དེ་100%ཐམ་པ་སྤུ་གུ་ངུ་ཡག་ད་དེ་ཚོ་གང་ག་ལོ་གནས་ཚུལ་དེ་ཡིན་གྱི་རེད་བསམ་ས་རེད་བསམ་བྱས་ལ་ཡ་ཨ་ནི་ཁོ་གཉིས་གཉིས་ཁང་པ་གཡར་བ་ཡིན་ས་གཞན་དག་ཅིག་ལ་གཡར་ག་ཕྱིན་བྱས་ལ་ཡ་ཡིན་ན་ལས་ཁོ་གཉིས་གཉིས་བསྡུ་རྩིས་དེ་བརྒྱབ་པ་ཡིན་ས། དངུལ་བསྡུ་ཡག་ཆོར་ད་ཆོས་བྱེད་ཡག་ཆོར་བ་དེ་བསྡུས་པ་ཡིན་ས། ཐེམ་པ་རེ་རེ་ཡ་ཅིག་གང་ལྟར་སྒོར་མོ་100ཙམ་100ཙམ་བསྡུ་དགོས་རེད་བྱས་བྱས་ཨེ་འདྲས་འདྲ་པོ་ལབ་སོང་། ཨ་ནི་ཁོ་གཉིས་གཉིས་སྒོར་མོ་100དེ་བསྡུས་བྱས་ལ་ཡ་ཁོ་གཉིས་དེ་ནས་སྤོས་པ་ཡིན་ས། དེ་ནང་སྦྱིན་སྲེག་བྱས་ཆོས་བྱས་དེ་འདྲས་ཅིག་མ་བྱས་ཁོ་ནས་ཁོ་གཉིས་གཉིས་ད་དངུལ་དེ་སྤྲད་བྱས་ལ་ཡ་ཨ་ནི་སྤོས་པ་ཡིན་ཟེར་བྱས་བྱས་ཨེ་འདྲས་འདྲ་པོ་ལབ་ཀྱི་འདུག་ཨ་ནི་ཅིག་སྐབས་དེ་དུས་ཙམ་ལ་ཡ་ད་ཁོ་གཉིས་གཉིས་དངུལ་དེ་སྤྲད་ཁང་པ་གཞན་དག་ལ་སྤོས་པ་ཡིན་ས། དེའི་གཞུག་གུ་དེ་ཡ་ད་སྒོ་ར་དེ་ནང་ལ་ཡ་གང་ལྟར་ཆོས་ར་ཅིག་ག་རེ་བྱས་ཡོད་ན་འདྲ་སྦྱིན་སྲེག་ག་འདྲས་སེ་སྤྲད་ཡོད་ན་དེ་བཅས་ཧ་གོ་མ་བྱུང་ས། ཁོ་གཉིས་གཉིས་ས་ཞིག་ནས་སྤོས་པ་རེད་བ། ཨ་ནི་ཧ་གོ་མ་བྱུང་ས། གང་ལྟར་ཅིག་ད་གང་ལྟར་བསྡུ་རྩིས་རྒྱབ་ཡ་དངུལ་བསྡུ་ཡ་དེ་གས་ནི་ཆ་ཚང་ཨེ་འདྲས་སེ་བསྡུས་པ་ཡིན་བྱས་བྱས་འོ་དེ་འདྲས་འདྲ་པོ་ལབ་ཀྱི་འདུག་ད་དེ་ནང་ལ་ཡ་གནས་ཚུལ་འོ་དེ་འདྲས་སེ་ཐོན་བྱུང་། འོ་འདྲས་སེ་ལབ་ཀྱི་འདུག་ཁོ་རང་ཚོ་ཐུགས་རྗེ་ཆེ། ཨ་ནི་སྒྲུང་འདི་དེ་ནས་རྫོགས་སོང་ཞུ་ཡ་ཡིན་ད། བརྒྱུད་ཐུབ་པ་ཅིག་ལ་ཡ་བླ་མ་དེ་འདྲས་ཅིག་ཡོད་རེད་ལབ་ཀྱི་འདུག་ད་དེ་སྤྱིར་བཏང་2015་16གཡས་གཡོན་འདྲ་པོ་དེ་འདྲས་ལ་ཐོན་གྱི་ཡོད་རེད་ཤག་བླ་མ་དེ་འདྲས་ཅིག་ལ་ཡ་ཁོ་རང་ལ་ཡ་ད་དགེ་ཕྲུག་གསུམ་ཡོད་འདྲ། བླ་མ་དེ་ཕལ་ཆེར་གཅོད་དེ་འདྲས་བཏང་གི་ཡོད་འདྲ། གཅོད་པ་དེ་འདྲས་ཡིན་ན་ཅིག་རེད་འདུག་བ། དེ་ཡིན་དུས་ཙང་ལ་ཡ་ཁོ་རང་ལ་ཡ་དགེ་ཕྲུག་སྐུ་ཞབས་ལགས་གསུམ་ཡོད་རེད། ད་ཨིན་ཆུང་འདྲ་པོ་ཞིག་ལབ་དགོས་རེད་བ། ཨ་ནི་དེའི་ནང་ལོགས་ལ་ཡ་སྐུ་ཞབས་གཅིག་ད་རྦད་དེ་གཅོད་དང་ཡ་ད་དེ་ཚོའི་སྒང་ལ་ཡ་ཡག་པོ་ཞེ་པོ་ཅིག་ཡོད་རེད་ལབ་ཀྱི་འདུག་ག་དེ་ཁོ་རང་རྦད་དེ་ཆོས་དང་དེ་ཚོ་རྦད་དེ་རྣམ་པར་རྒྱལ་བ་དེ་འདྲས་ཅིག་ད་གང་ལྟར་ཅིག་ཐོགས་པ་འདྲ་པོ་ཞིག་རྩ་བ་ཉིད་ནས་མེད་དེ་འགྱོ་འདྲ་པོ་ཞིག་དེ་འདྲས་ཅིག་ཡིན་པ་འདྲ། ཨ་ནི་དེ་ཡིན་དུས་ཙང་ལ་ཡ་ད་ཁོ་ཚོ་དེ་ཡ་དེ་ད་དེ་ནས་ཅིག་གཞིས་ཀ་རྩེའི་ནང་ལོགས་ཐུབ་པ་ཅིག་ལ་ཡ་གནས་གཟིགས་འདྲ་པོ་དེ་འདྲ་ཅིག་ལ་ཡ་ཅིག་ཕྱིན་པ་ཡིན། ད་གོམ་པ་རྒྱབ་ཅིག་ལ་ཡ་ཕྱིན་པ་འདྲ། ཕལ་ཆེར་གནས་སྐོར་འདྲ་པོ་ཅིག་ལ་ཡ་དེ་འདྲས་འགྲོ་བསྡད་དུས་ཙང་ལ་ཡ་ཨ་ནི་ཅིག་སྐབས་དེ་དུས་ཙང་ལ་ཡ་གྲོང་ཚོ་ཅིག་ད་ཁོང་ཚོ་ཉི་མ་བདུན་ཕྲག་གཅིག་གི་གཡས་གཡོན་འདྲ་པོ་ཞིག་ཕྱིན་མེད་འགྲོ། དེ་འདྲ་འདྲ་པོ་ཕྱིན་བསྡད་དུས་ཙང་ལ་ཡ་ཨ་ནི་ཅིག་ལམ་ཁ་ལ་ཡ་ཅིག་ད་ལྟ་བླ་མ་དེ་ཁོ་རང་ཚོ་གསུམ་གྱི་ད་སྐུ་ཞབས་གསུམ་ཡོད་རེད་པ། གསུམ་གྱི་དགེ་རྒན་ཁོ་རང་གིས་གཅོད་འདྲ་པོ་དེ་བཏང་། དེ་ནས་དེ་ནང་ལོགས་དགེ་ཕྲུག་གཉིས་ཙམ་ཅིག་གིས་གཉིས་ཙམ་ན་གཅིག་ཙམ་ཅིག་གིས་གཅོད་བཏང་གི་ཡོད་འདྲ། གཉིས་ཙམ་ཅིག་གིས་ད་གཅོད་ཡག་པོ་ཞེ་པོ་བཏང་ཐུབ་ཀྱི་མེད་འདྲ། བཏང་ནས་འོ་དེ་འདྲའི་འདྲ་པོ་བྱས་བྱས་ལ་ཡ་བསྡད་ཀྱི་ཡོད་རེད་ཟེར་བྱས་ལབ་ཀྱི་འདུག་ག་ལམ་ཁ་ལ་ཡ། ཅིག་ཁོ་ཚོའི་དཀྱིལ་ལ་ཡ་ཨ་ནི་སྐུ་ཞབས་ཅིག་ཤ་རྒྱགས་པ་འདྲ་པོ་ཅིག་ཡོད་རེད་ས། ད་དེ་ཅིག་དུས་རྒྱུན་ལ་ཡང་ཆོས་འདྲ་པོ་བྱེད་ཡ་བྱས་ན་འོ་ཙི་འདྲ་པོ་བྱེད་ཀྱི་ཡོད་རེད་དུས། ཨ་ནི་ཅིག་གཅོད་དང་འདྲ་འདྲ་པོ་ཅིག་གས་བྱེད་ཀྱི་མེད་འདྲ། ཨ་ནི་དེ་ཅིག་དུས་རྒྱུན་ཁོ་ཚོ་ཡ་ཅིག་ཞབས་ཕྱི་ཞུ་མཁན་གྱི་གཙོ་བོ་འདྲ་པོ་ཅིག་རེད་ལབ་ཀྱི་འདུག་ག་ད་ཅིག་ཚ་བ་དུ་བ་ཅིག་ངལ་གསོ་འདྲ་པོ་ཞིག་བརྒྱབ་ན་ལས་བྱ་དགོས་མཁན་འདྲ་པོ་དེ་འདྲ་དང་སྟོབས་གཡོག་རྒྱུག་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཡིན་དེ་འདྲ་རེད་ཤག་དེ་ནས་ཁོ་ཚོ་དེ་གས་དེ་ད་ཅིག་གནས་སྐོར་མང་པོ་ཅིག་ལ་ཡ་ཕྱིན་བསྡད་པའི་ཁ་ཐུག་ལ་ཡ། དེ་ནས་ཨ་ནི་དགོང་དག་ཅིག་ཁོ་ཚོ་ཅིག་གྲོང་ཚོ་ ཅིག་ལ་མ་སླེབས་ཙམ་ཅིག་ས་ཆ་དེ་འདྲ་ཅིག་ལ་ཡ་ཨ་ནི་ཟུར་གྱི་ཁྱིམ་ཚང་དེ་འདྲ་ཅིག་ལ་ཡ་གནས་ཚང་འདྲ་པོ་ཅིག་གཡར་བྱས་བསྡད་པ་ཡིན་ཟེར་ཅིག་ལབ་ཀྱི་འདུག་བ། ཨ་ནི་དེ་གནས་ཚང་འདྲ་པོ་ཅིག་གཡར་བྱས་བསྡད་དེ་དེའི་དགོང་དག་དེ་ཡ་ཅིག་མི་ཚང་དེ་ན་ལ་མི་ཡོད་བསྡད་པ་དེ་གས་ད་ཨ་ནི་དེ་གས་ལ་ཡ་ཅིག་ད་བླ་མ་དེ་གས་ཅིག་ཕྱག་དབང་འདྲ་པོ་ཞིག་གནང་རེད་བ། དེ་ནས་ཨ་ནི་ཅིག་ད་ཅིག་བྱིན་ནོར་འདྲ་པོ་དེ་འདྲ་ཅིག་བྱིན་རྟེན་དེ་འདྲ་ཅིག་སྤྲད། དེ་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་ལ་ཡ་དེ་བྱས་པ་ཡིན་ལབ་ཟེར་ན། གཅོད་དེ་འདྲ་ཞིག་བཏང་པ་ཡིན་ཟེར། དེ་ནས་མི་ཚང་ནང་ལོགས་ཀྱི་ད་མི་དེ་གས་གང་ག་ཚུར་སྐད་འདྲ་པོ་ཞིག་བཏང་བྱས་ལ་ཡ་ཨ་ནི་གཅོད་དེ་འདྲ་ཞིག་བཏང་ནས་དེ་ནས་གཅོད་དེ་གས་གང་ག་བཏང་ཚར་དེའི་དགོང་དག་དེ་ཡ་ད་སྐུ་ཞབས་རྒྱགས་པོ་ཞིག་འདུག་ག་དེ་ཅིག་མཐོང་ཡག་འདྲ་པོ་ཅིག་ཡོད་དེ་འགྱོ་དེ་འདྲ་ཅིག་བཤད་ཀྱི་ཟེར་བ། ད་མོ་རང་གཅོད་གཏོང་གོ་མ་ཟུར་ལ་བསྡད་བསྡད་ཀྱི་ཡོད་རེད་བ། དེ་དུས་ཙམ་ལ་ཡ་དེ་ནས་སྐབས་དེ་དུས་ཙམ་ལ་ཡ་ད་མོ་རང་གིས་བལྟས་བསྡད་དུས་ཙམ་ལ་ཡ་ཅིག་མཐོང་རྒྱུ་ཡོད་པ་འདྲ་པོ་ཅིག་བྱུང་འདུག་ག་དེ་ནང་ལོགས་ནས་དེ་འདྲ་ཅིག་ལ་ཡ་ད་མོ་རང་སླེབས་སོང་བསམ་རྒྱུ་དྲན་རྒྱུ་མེད། དེ་ནས་སྐུ་ཞབས་ཀྱིས་ཅིག་གཅོད་འདི་བཏང་བསྡད་པའི་བླ་མ་དང་ད་སྐུ་ཞབས་གཞན་དག་ཅིག་ཡོད་དེ་གཅོད་འདྲ་པོ་བཏང་བསྡད་དུས་ཙམ་དེ་སྐུ་ཞབས་རྒྱགས་པ་དེ་ཅིག་དེ་ནས་མཐོང་བསྡད་སོང་བ། ཅིག་མོ་རང་གིས་ཅིག་མཐོང་གི་འདུག་ཟེར་བྱས་ལ་ཡ་ད་ནི་ཁོང་ཚོ་གཅོད་དེ་གས་དེ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཡོད་འདྲ་པོ་ཞིག་བཏང་ན་སྐར་མ་20་འདྲ་པོ་ཞིག་བཏང་དེ་འདྲས་ཞིག་བཏང་པ་འདྲ། དེ་འདྲས་ཞིག་བཏང་དེ་ནི་གཅོད་དེ་གས་མཚམས་བཞག་ཚར་ནས་སྐབས་དེ་དུས་ཙམ་ལ་ཡ་ད་སྐུ་ཞབས་རྒྱགས་པ་དེ་གིས་ཨ་ནི་ཅིག་དེ་འདྲས་ཅིག་ལ་ཡ་དེ་ལབ་ཀྱི་འདུག་ག་རེ་ཟེར་ན། ཅིག་ངས་ད་ལྟ་རང་སྤོ་ལགས་ཤིག་མཐོང་བྱུང་ཟེར་བྱས་ད་དེ་གས་དཀྱིལ་ནས་མི་དེ་གས་དཀྱིལ་ནས་སྤོ་ལགས་ཤིག་མཐོང་བྱུང་ཟེར་བྱས་ཨེ་འདྲས་བཤད་ཀྱི་འདུག་ཟེར་བ། དེ་འདྲས་ཅིག་ལ་ཡ་སྐད་ཆ་དེ་གས་ཞུ་གི་འདུག་མ་གཏོགས་ཅིག་ད་གཅོད་མཚམས་གང་ག་བཞག་ཚར་བ། དེ་འདྲས་ཅིག་ལ་ཡ་ད་སྐུ་ཞབས་དེ་ཅིག་བཞུགས་ཡོང་གི་ཟེར་བ། ཅིག་བཞུགས་ཡོང་བྱས་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ད་བླ་མ་དེ་གིས་ཨོ་ད་བྱས་ཡོད་མ་རེད། མོ་རང་གི་རླུང་རྟ་ཆག་ད་ཕེ་ཆོག་ལ་ཡ་མིག་གིས་ཅིག་འདྲ་མ་འདྲ་མཐོང་དེ་དུས་ཙམ་ལ་ཞེད་སྣང་བྱས་ཡོད་རེད་བྱས་བྱས་ཨ་ནི་བླ་མ་དེ་དེ་འདྲ་འདྲ་པོ་གསུངས་སོང་། དེ་འདྲ་འདྲ་པོ་གསུངས་དེ་ནི་སྐབས་དེ་དུས་ཙམ་ད་སྐུ་ཞབས་ཀྱིས་ཨ་ནི་རྦད་དེ་ཅིག་བླ་མ་རིན་པོ་ཆེ་གིས་ད་ང་རྦད་དེ་ཡ་འབྲེལ་ལ་ཨ་རོགས་བྱེད་བྱས་བྱས་ལ་ཡ་སྐུ་ཞབས་ཀྱིས་ཞོར་འདྲ་པོ་ཞེ་པོ་ཞིག་འཐེན་གྱི་འདུག་སྐབས་དེ་དུས་ཙམ་ལ་ཡ་དེ་ནས་ཅིག་ད་བླ་མ་དེ་གིས་ཨ་ནི་རང་བྲེལ་བ་བྱེད་མ་ཡོང་ཨ་བྲེལ་བ་བྱེད་མ་ཡོང་ཨ་འདྲ་པོ་ཞིག་འདྲ་ཞིག་ལབ། དེ་ནི་སྐུ་ཞབས་གཞན་དག་དེ་གཉིས་ཀྱི་བསམ་བློ་ད་ག་རེ་ཞིག་ལབ་དགོས་ན་མོ་རང་ཤེས་ཡོད་མ་རེད། ཨ་ནི་བསྡད་ཡོད་དུས་ད་ཅིག་ཡ་འབྲེལ་ལ་བཏང་རོགས་བྱེད་རོགས་པ་བྱེད་རོགས་བྱེད་བྱས་བྱས་དེ་འདྲ་འདྲ་པོ་ཞེ་པོ་ཞིག་ལབ་བསྡད་ཀྱི་འདུག་བྱས་བྱས་སྐད་ཆ་དེ་འདྲ་འདྲ་པོ་བཤད་ཀྱི་འདུག་བ། དེ་ཡིན་དུས་ཙམ་ད་དེའི་དགོང་དག་དེ་ཡ་ཁོང་ཚོ་ཅིག་སྐད་ཆ་འདྲ་པོ་ཞིག་ཞེ་པོ་ཅིག་དྲིས་པ་རེད་ཟེར། ད་སུ་ཡིན་མིན་འདྲ་པོ་ཅིག་སྐད་ཆ་དྲིས་དུས་ཙམ་ནས་ཅེས་བཤད་མ་སོང་འདྲ་པོ་ཞིག་ལབ་ཀྱི་འདུག་བ། དེའི་དགོང་དག་དེ་ཨུ་ཚུགས་བརྒྱབ་ནས་ཨ་ནི་དེ། དོ་དགོང་དེ་ད་ཅིག་གང་འཚམ་ཅིག་ལ་ཡ་ད་ཅིག་དུས་ཚོད་འདྲ་པོ་བྱས་ཅིག་ལ་ཡ། དེ་ག་རེ་བྱས་སོང་ལབ་འདུག་བ། ད་ག་རེ་བྱས་སོང་ལབ་དུས་ཙམ་ལ་ཡ། ཨ་ནི་ད་གང་ཞིག་ང་ག་རེ་བྱས་ན་ད་བསམ་རྒྱུ་དྲན་རྒྱུ་ཅི་ཡང་མེད་འགྱོ་འདྲ་པོ་ཆགས་ཀྱི་འདུག་ད་ད་གིན་གཅོད་བཏང་པའི་ཁ་ཐུག་ལ་ཡ་ང་ཞེད་སྣང་ཚ་པོ་ཞིག་མཐོང་བྱུང་ཟེར་བྱས་ད་སྐུ་ཞབས་མོ་རང་གིས་གསལ་པོ་ཞེ་པོ་འདྲ་ཅིག་སྐད་བཤད་ཀྱི་མི་འདུག་ཟེར། དེ་ཡིན་དུས་ཙམ་ལ་ཡ་ད་སྐབས་དེ་དུས་ཙམ་ལ་ཡ་ཨ་ནི་སང་ཉིན་ཞོགས་ཀས་དེ་ཡ། ད་དོ་དགོང་དེ་འདུག་ཟེར་དེ་ནི་དོ་དགོང་འདུག་ཟེར་ཉན་སང་ཉིན་ཞོགས་ཀས་དེ་ཡར་ལངས་དུས་ཙམ་ལ་ཡ་ཨ་ནི་སྐུ་ཞབས་སྐད་ཆ་དྲིས་པ་འདྲ། དེ་གི་བླ་མ་དེ་སྐད་ཆ་དྲིས་དུས་ཙམ་མདང་དགོང་རང་གིས་ད་གཅོད་བཏང་དུས་ག་རེ་མཐོང་བྱུང་ཟེར་བྱས་སྐད་ཆ་དྲིས་འདུག་ག་ཨ་ནི་སྐད་ཆ་དྲིས་དུས་ཙམ་ལ་ཡ་མདང་དགོང་དགོང་དག་ངས་སྤོ་ལགས་སྣམ་བུའི་ཕྱུ་པ་ནག་པོ་གོན་བསྡད་རྒྱུ་དེ་འདྲ་ཅིག་སྒལ་པ་དེ་ད་སྟོད་པའི་ད་ལྟ་ང་རང་ཚོ་ཅིག་ར་བུས་བཟོས་འཇོག་གི་སྟོད་པའི་ཕྱུ་པ། དེ་འདྲས་ཀྱི་སྟོད་པའི་དེ་འདྲས་ཅིག་གིས་ཨ་ནི་དེའི་མཐའ་དཀྱིལ་དེ་ག་ལ་ཡ་ཨབ་ཅུག་བཏགས་ཏེ་བཟོས་འཇོག་དེ་འདྲས་ཅིག་གིས་སྤོ་ལགས་ཅིག་བྱས། ཨ་ནི་སྐེད་པ་དེ་ཡ་ཅིག་གུར་ཏོག་འདྲ་པོ་ཞིག་དེ་འདྲས་ཞིག་ཟེར་བསྡད་འཇོག་དེ་འདྲས་ཞིག་འདུག་ཞྭ་མོ་དེ་འདྲས་ཅིག་ད་ང་རང་ཚོ་སྔས་མ་རྒྱ་སེ་ཡོད་པ། རྒྱ་སེ་དེ་འདྲས་ཅིག་སྤུ་ནག་པོ་བྱས་བསྡད་འཇོག་དེ་འདྲས་ཅིག་ད་རྙིང་པ་རྙིང་པ་འདྲ་པོ་ཞིག་འདྲས་ཅིག་གོན་བསྡད་འཇོག་ཅིག་སྤོ་ལགས་ཅིག་ཨ་ནི་ཅིག་ང་དེ་དེ་བྱས་བལྟས་བྱས་ལ་ཡ་ཅིག་གད་མོ་འདྲ་པོ་ཞེ་པོ་ཅིག་གད་འདྲས་ཅིག་བྱས་བསྡད་པ་ཞིག་མཐོང་གི་འདུག་ཞེས་བྱས་ལབ་འདུག་ག་དེ་དུས་ཙམ་ལ་ཡ་ད་མི་ཚང་དེ་དུས་ཙམ་ད་ཁོང་ཚོ་མི་ཚང་ནང་ལོགས་ནས་ཐོན་རྒྱུ་ཡིན་འདྲ། ཨ་ནི་མི་ཚང་ནང་ནས་ཐོན་རྒྱུ་བྱས་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད་དེ་བྲིས་འདུག་ག་བླ་མ་དེའི་ནང་གི་ཕར་རྐྱེན་དེ་ཡ་ག་རེ་བྲིས་པ་རེད་ཟེར་ན། ཨ་ནི་ཁྱེད་རང་ཚོའི་གཡས་གཡོན་དང་ཁྱེད་ཚོའི་ནང་ལ་ཡ་གནས་ཚུལ་དེ་འདྲ་ཅིག་བྱུང་བ་རེད་པས། ཨ་ནི་སྤོ་སྣམ་བུའི་ཕྱུ་པ་ནག་པོ་གོན་བསྡད་རྒྱུ། ཞྭ་མོ་རྒྱ་སེ་ནག་པོ་གོན། པོར་ཏོ་གོན་རྒྱུ་ཞིག་ད་ཨ་ནི་ཅིག་སྒལ་པ་དེ་སྟོད་པའི་ད་ལྟ་རས་རྩིད་པ་རེད་པ། རྩིད་པ་རེད་པ། ད་རས་ར་གུ་རེད་པ། དེ་འདྲས་ཀྱིས་བཟོས་བཞིན་རྒྱུ་གི་སྟོད་པའི་དེ་འདྲ་ཅིག་ད། ང་རང་ཚོ་ད་སླེ་པོའི་དེ་འདྲ་རེད་པ། ཅིག་སྔས་མ་སྟོད་པའི་དེ་འདྲ། དེ་འདྲས་ཅིག་ད་མཐའ་དཀྱིལ་དེ་ཨབ་ཅུག་བཏགས་བཞིན་རྒྱུ་དེ་འདྲས་ཅིག་ཨ་ནི་གོན་རྒྱུ་ཞིག་འདུག་ཟེར་གི་དེ་འདྲས་ཅིག་ད་ཡོད་རེད་པས་ལབ་དུས་ཙམ་ལ་ཡ་ཨ་ནི་ཡོད་རེད་ལབ་འདུག་པ། དེ་ཁོང་ཚོའི་མི་ཚང་ནང་ནས་རེད་འདུག་པ། མི་ཚང་ནང་ནས་བྱས་བྱས་ལ་ཡ་སྔས་མ་ཨ་ནི་ཅིག་ཁོང་ཚོའི་ནང་གི་ཁྱིམ་ཚང་ནང་ལོགས་ཀྱི་ཕར་རྐྱེན་བྱས་བྱས་ལ་ཡ་རྦད་དེ་ལུག་འཚོ་ག་འགྲོ་གི་ཡོད་རེད་ལབ་འདུག་པ། ལུག་འཚོ་ག་ཕྱིན་བྱས་ལ་ཡ་ཨ་ནི་སྐབས་དེ་དུས་ཙམ་ལ་ཡ་ད་དེ་གྲོངས་ནས་དུས་ཚོད་རིང་པོ་ཞེ་པོ་ཕྱིན་འདུག་པ་ཡང་། ཨ་ནི་འོ་དེ་ཅིག་ལུག་འཚོ་ག་ཕྱིན་བྱས་ལ་ད་མོ་རང་གི་ཅིག་སྟོད་པའི་གི་དེ་ཨབ་ཅུག་དེ་འདྲས་བཏགས་ཡ་ད་ཤོའི་མགྲིན་ཕུག་དེ་འདྲས་བཏགས་ཡ་དེ་འདྲས་དགའ་པོ་ཞེ་པོ་ཡོད་རེད་ཟེར། པ་པ་དེ་ད་ཚེམ་བུ་རྒྱབ་ཡ་དེ་འདྲས་ཡག་པོ་ཡོད་རེད་འདུག་པ། ཨ་ནི་འདོད་པ་དེ་འདྲས་ཅིག་ཡོད་ཐག་ཆོད་ཡོད་རེད་ཟེར། སྔོན་མ་ད་ང་རས་སྤུ་གུའི་སྒང་ལ་ཡ་དེ་འདྲས་རེད་ཞིག་དྲན་གྱི་འདུག་ཟེར། འདོད་པ་ཅིག་ད་ཁྱེར་ཏེ་ཨབ་ཅུག་ད་འགྱོ་འདྲ་པོ་ཅིག་དེ་འདྲས་ཅིག་གི་འདོད་པ་ཅིག་དངོས་གནས་དྲང་གནས་ཡོད་རེད་ཟེར་བྱས་ད་ང་ཚོའི་པ་ཕ་དེ་རེད་ཟེར་བྱས་ཨེ་འདྲས་ལབ་འདུག་ག་འདི་ལབ་དུས་ཙམ་ལ་ཡ་ད་ཆ་ནོ་མདང་དགོང་མཐོང་བསྡད་འགྱོ་ད་དེ་བཞུགས་ཡ་དེ་བ་དེ་རེད་ཤག་ཟེར་བྱས་དེ་སྐབས་དེ་དུས་ཙམ་ལ་ཡ་བླ་མ་འདི། ད་གལ་ཆེ་གི་མ་རེད་ཟེར་དེ་ང་ཚོ་དེར་སླེབས་ཚར་ཚར་ཡ་ཨ་ནི་ཅིག་ལྡོག་ཕྱོགས་བཅོས་ཐབས་བྱེད་ཡ་འདྲ་པོ་དེ་འདྲ་ཡོད་རེད། ཡིན་དུས་ཙང་ད་དེ་དེའི་ནང་ཁྱེད་ཚོ་ཁྱིམ་ཚང་ནང་ལ་ཡ་བསྡད་ཡོད་འདྲ་ཟེར་བྱས་ཡ་ཨ་ནི་སྐབས་དེ་ད་ཅིག་ཞོགས་ཀས་ཞོགས་ཇ་འདྲ་པོ་དེ་ག་དེ་མཆོད་ཚར་དེ་ནས་ཨ་ནི་སྐུ་ཞབས་རྒྱགས་པ་དེ་ཡ་བཞུགས་བཅུག་ས། ཨ་ནི་སྐུ་ཞབས་རྒྱགས་པ་དེ་བཞུགས་སོང་པ་དེ་བཞུགས་དུས་ཙང་ལ་ཡ་ཨ་ནི་ཅིག་དེ་འདྲ་ཅིག་ལ་ཡ་ད། བུ་དེའི་མིང་འདྲ་པོ་ཅིག་བོས་བྱས་ལ་ཡ་རང་འདི་ཡིན་པས་ཟེར་བྱས་སྐད་ཞུས་ཙང་ལ་འོ་འདི་ཡིན་ཟེར་ཟེར་བ། དེ་ཡིན་ཟེར་དེ་ནི་སྐུ་ཞབས་ད་ང་རོགས་པ་བྱེད་རོགས་གྱིས། ལུང་པའི་བཙན་གྱིས་ང་རྒྱུན་དུ་བཏང་གི་མི་འདུག་ཨ་ནི་ལུང་པའི་བཙན་གྱིས་ད་ཅིག་ད་ལྟ་ང་རྦད་དེ་གཡོག་པོ་ཉར་བྱས་རྦད་དེ་ཉིན་ལྟར་བཞིན་སེམས་ཅན་འཚོ་ག་འདྲ་པོ་ཞིག་སྐྱེལ་ཉར་བཏང་བྱས་ལ་ཡ་ད་ཅིག་འགྲོ་ས་དེ་འདྲ་ཅིག་རྩ་བ་ཉིད་ནས་མེད་དེ་དེ་འདྲ་རེད་ཤག་དེ་ནི་ཅིག་ག་འདྲ་ང་ཡ་ཕྱག་རོགས་ཤིག་གནང་རོགས་གནང་ཟེར་བྱས་ལ་ཡ་སྐབས་དེ་དུས་ཙམ་ལ་ཡ་ད་བླ་མ་རིན་པོ་ཆེ་གིས་ང་ད་ཡ་འདྲེ་བཏང་རོགས་བྱེད་བྱེད་བྱེད་ཡ་དེ་ནི་ཞོར་འགྲོ་བ་ཞུ་གི་དེ་དུས་ངུ་གི་ཟེར་བ། ཅིག་དངོས་གནས་དྲང་གནས་མི་ཚང་དེ་སྤོ་ལགས་དེ་འདྲ་ཞིག་ངས་མ་ང་ཟེར་ནས་དྲན་དེའི་སྒང་ལ་ཡ་ད་སྐབས་དེ་དུས་ཡང་ད་ལྟ་གོང་གི་སྒྲུང་དེ་དང་གཅིག་པ་ཡིན་པ་འདྲ་ཅིག་ཅིག་ཆོས་བྱེད་ཡ་འདྲ་བ་དེ་འདྲ་ཅིག་གས་མ་བྱུང་བསྡད་པ་དེ་འདྲ་རེད་འདུག་བ། དེ་ཅིག་རྒྱབ་ལོག་འདུག་བ། ཨ་ནི་ཅིག་ད་བླ་མ་དེ་གིས་ད་སྐུ་ཞབས་དེ་བཞུགས་བསྡད་རུ་སྐུ་ཞབས་དེ་སྐུ་ག་བཞུགས་བསྡད་དུས་ཙམ་ལ་ཡ་ཨ་ནི་ཅིག་ད་ནང་གི་ཅིག་ཅ་ལག་འདྲ་པོ་དེ་ཚོ་དངོས་པོ་ཡོད་དེ་དེ་ཚོ་གང་ག་ལབ་དགོས་ཟེར་བ། ཨ་ནི་ཅིག་ད་དེ་ཡ་ཅིག་སྣང་དག་མི་དགོས་ས་རང་དེ་ནས་བསྡད་དགོས་མ་རེད་ཟེར། དེ་རིང་ང་ཚོའི་ཁྱིམ་ཚང་དེ་ནང་ལ་ཡ་ཞབས་བརྟན་བྱས་རང་གི་རྒྱབ་ལོགས་ལ་ཡ་རྒྱབ་སྐྱོར་དང་བསྔོ་བ་སྨོན་ལམ་དེ་གྱད་དེ་བཏང་བྱས་ལ་ཡ་ཨ་ནི་རང་འགྲོ་ས་ཡོད་པ་ཅིག་བཟོ་དགོས་ཞེས་བྱས་བླ་མ་དེ་དེ་འདྲས་གསུངས་སོང་ས། དེ་གསུངས་ནས་དེ་ནས་ཐོ་ཆད་ལ་བྱས་བྱས་དེ་ནས་རྦད་དེ་ཞེ་པོ་ཅིག་ངུ་གི་ཟེར་བ། ད་དཀའ་ངལ་འདྲ་པོ་ཞེ་པོ་ཡོད་རྒྱུ་རེད་བ། ད་བར་དོའི་སྒང་ལ་ཡ། དེ་འོ་འདུག་བྱས་ནས་ཅིག་སྐབས་དེ་དུས་ཙམ་ལ་ཡ་ད་སྐུ་ཞབས་དེ་གཟུགས་པོའི་སྒང་ནས་ཡལ་སོང་། དེ་ཡལ་དུས་ཙམ་ལ་ཡ་ད་དེ་ཡ་ཅིག་བསྔོ་བ་སྨོན་ལམ་དང་ཅིག་ད་ཕྱག་མཆོད་འབུལ་བྱེད་ཡ་འདྲ་པོ་ཅིག་གྲ་སྒྲིག་འདྲ་པོ་ཅིག་བྱས་བྱས་ལམ་སྟོན་ད་ཁོང་ཚོ་ཅིག་དེ་འདྲའི་སྒྲིག་འཛུགས་འདྲ་པོ་བྱས། ཨ་ནི་དེ་ག་ཉིན་ག་དེ་ད་ག་ནང་ལོགས་ལ་ཡ་རྒྱབ་སྐྱོར་འདྲ་པོ་བྱས་བྱས་ད་ཅིག་ཞབས་བརྟན་གྱི་རིམ་གྲོ་དེ་འདྲ་ཅིག་བཏོན་བྱས་དེ་གྱད་དེ་གང་ལོ་དེ་ན་ཞབས་བརྟན་འདྲ་པོ་བྱས་པ་འདྲ། དེ་སྐུ་ཞབས་རྒྱགས་པ་དེ་དེ་འདྲའི་འདྲ་པོ་བཞུགས་སོང་བ། ད་དེ་སྐུ་ཞབས་ཀྱིས་མཐོང་དེ་དུས་ཙམ་དེ་ནི་ཕལ་ཆེར་ལ་ཅིག་བྱུང་ཡོད་རྒྱུ་རེད་བ། ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་སོ་སོ་ཞེད་སྣང་འདྲ་པོ་བྱས་ཙང་ན་ཨ་ནི་ཕལ་ཆེར་གྱིས་ཅིག་སོ་སོའི་སྐུ་ཞབས་རླུང་རྟ་ཆགས་དུས་ཙང་དེའི་གཟུགས་པོའི་སྒང་ལ་བཞུགས་བསྡད་པ་འདྲ་པོ་ཞིག་དེ་འདྲའི་བཞུགས་བསྡད་པ་འདྲ་པོ་ཞིག་བྱུང་ཡོད་རྒྱུ་རེད་བ། ཨ་ནི་འོ་འདུག་བྱས་ད་དེ་ཡ་ཅིག་ཁྱིམ་ཚང་དེ་དེ་ན་དེའི་ཉིན་ག་དེ་ཞབས་བརྟན་གང་ག་ཡོངས་སུ་རྫོགས་པ་བྱས་དེ་སྣང་དག་མེད་ཟེར། ད་དགོང་དག་བླ་མ་དེ་གིས་དེ་གའི་དགོང་དག་དེ་ཁོ་ན་སུ་དེ་བཞུགས་ས། ཞབས་བརྟན་དེ་ག་གང་ག་བྱས་ཅིག་དེ་ན་ལ་ཨ་ནི་ད་དེའི་དགོང་དག་དེ་ཡ་ཨ་ནི་མི་ཚང་དེ་ན་ལ་ཡ་གཅོད་བཏང་མ་སོང་། གཅོད་བཏང་ཡོད་མ་རེད་ས། དེ་ག་རེ་ཟེར་ན་ད་ཅིག་གཅོད་བཏང་ནས་ག་འདྲ་མ་འདྲ་མང་པོ་ཅིག་ད་ཁོ་ཡོང་གི་རེད། ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་དེ་ནང་ལོགས་ལ་ཡ་ཅིག་ད་ག་འདྲ་བརྙན་དེ་ཡ་ད་དེ་ལབ་འདུག་ག་ཅིག་པོ་དེ་ཅིག་སྐད་ཆ་ངས་མ་བཤད་པའི་གོང་ལ་ཡ་བླ་མ་དེ་གིས་ག་རེ་ཟེར་ན་རང་དྲང་པོ་མ་བཤད་ན་རང་སྐྲག་གི་ཡིན་ལབ་འདུག་ག་རང་སྐྲག་བཞག་གི་ཡིན། ཨ་ནི་སྐྲག་ན་ད་ཅིག་སྦྱིན་སྲེག་འདྲ་པོ་ཞིག་ལབ་དགོས་རེད་བ། དེ་ཡིན་དུས་ཙང་ད་ཡང་ཞེད་སྣང་འདྲ་པོ་བྱེད་ཀྱི་ཡོད་རེད་འདུག་ག་ཨ་ནི་འོ་འདུག་བྱས་བྱས་ལ་ཡ་སྐུ་ཞབས་དེ་གཟུགས་པོའི་སྒང་ནས་ཡལ་སོང་ལབ་དགོས་འདུག་ག་ཨ་ནི་དེ་ནས་ད་སང་ཉིན་ཞོགས་ཀ་དེ་བཞུགས་ན་ཨ་ནི་ད་ལྟ་འོ་དེ་གས་དེ་ལབ་འདུག་ག་དེ་ནས་པ་ཕ་དེ་མིང་འདྲ་པོ་ཞིག་བོས་བྱས་ད་དེ་ཡིན་པས་ལབ་དུས་ཙང་ལ་ཡ་ཨ་ནི་འོ་དེ་ཡིན་ཟེར་བྱས་ལ་ཡ་ཨ་ནི་བླ་མ་རིན་པོ་ཆེ་གིས་ང་ཡང་འདྲེ་གི་རོགས་པ་ཞིག་གནང་རོགས་གནང་ཞེས་བྱས་ད་ཕྱག་རོགས་ཞིག་གནང་རོགས་གནང་ཞེས་བྱས་ཨ་ནི་ཞོ་འདྲ་པོ་ཞིག་དེ་ངུ་དེ་འདྲ་འདྲ་པོ་བྱེད་ཀྱི་འདུག་ཨ་ནི་དེ་ཉིན་ཀ་དེ་ད་བླ་མ་དེ་གིས་དེ་ནང་ལོགས་ལ་ཡ་ཨ་ནི་ཞབས་བརྟན་གྱི་རིམ་གྲོ་དེ་ག་ཡོངས་སུ་རྫོགས་པ་བྱས་རེད་བ། དེ་ནས་ལྡོག་ཕྱོགས་བྱས་རོགས་དེ་ག་གང་ག་བྱས་བྱས་ལ་ཡ་ཨ་ནི་ཁོ་ཚོའི་ཁྱིམ་ཚང་ནང་ད་སྣང་དག་མེད་ཟེར་བྱས་བསྡད་པ་མེད། ད་དེ་ཡི་ཅིག་དངོས་ཡོད་དྲང་ཡོད་ཀྱི་ཅིག་དངོས་སུ་བྱུང་ཀྱོག་འདྲ་པོ་ཅིག་གི་གནས་ཚུལ་དེ་འདྲ་ཅིག་རེད་ཞེས་བྱས་ལབ་ཀྱི་འདུག་དེ་ཡི་བྱུང་ནས་ཅིག་དུས་ཚོད་རིང་པོ་དེ་འདྲ་ཅིག་གལ་ཆེ་མ་2016 15 16 གི་ཁ་ཐུག་དེ་འདྲ་ཅིག་ལ་ཡ་གནས་ཚུལ་འདི་དངོས་སུ་བྱུང་བ་རེད་ཞེས་བྱས་འོ་འདུག་སེ་ལབ་ཀྱི་འདུག་དེ་ནས་ཅིག་ད་བླ་མ་དེ་ག་དེ་དེའི་ནང་ལ་དགོང་དག་གཉིས་སུ་བཞུགས་རེད་ས། ཨ་ནི་དེའི་སང་ཉིན་དེ་ནས་ཨ་ནི་ཁོ་རང་ཚོ་ཡང་ཐད་བྱས་ལ་ཡ་ཨ་ནི་ཅིག་ཕྱག་མཆོད་འབུལ་འདྲ་པོ་དེ་འདྲ་ཅིག་ད་གཡས་གཡོན་དུ་བ་ཅིག་གནས་སྐོར་འདྲ་པོ་ཞིག་རེད་བ། དེ་འདྲས་ཐེབས་རེད། ཨ་ནི་དེ་འདྲས་ཅིག་དེ་མི་ཚང་དེ་ནང་ལོགས་ལ་ཡ་གནས་ཚུལ་དེ་འདྲས་ཅིག་བྱུང་གི་འདུག་བ། ཅིག་ད་གཞན་དག་དེ་འདྲས་ཅིག་གས་བྱུང་མ་སོང་ལ། དེ་ནས་གཉིད་ལམ་རྩུབ་པོ་འདྲ་པོ་དེ་འདྲས་ད་དེ་འདྲས་བཏང་ཡ་དེ་འདྲས་དེ་ལས་བྱུང་མ་སོང་ཞེས་བྱས་འོ་དེ་འདྲས་འདྲ་པོ་ཅིག་བཤད་ཡ་འདུག་ཞུ་ཡ་ཡིན་པ། ཐུགས་རྗེ་ཆེ། ཨ་ནི་སྒྲུང་འདི་དེ་འདྲས་ཞིག་ནས་རྫོགས་སོང་།